རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་མ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སོང་ཡོད་པ་དང་། ད་རིང་བཞུགས་སྒར་རྡ་རམ་ས་ལར་སྐུ་ཕུང་ཞུགས་འབུལ་བྱས་ཡོད་པ་རེད། ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡང་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྙིང་སྟོབས་དང་རང་ལུས་མེར་སྲེག་གཏོང་ཁར་བཞག་པའི་ཞལ་ཆེམས་ཕྱག་བྲིས་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་དང་། ཡང་རྒྱ་དཀར་ནག་གཉིས་འབྲོག་ལམ་ཞེས་པའི་རྒྱལ་ཁབ་གསུམ་གྱི་ས་ཆ་མཐུད་པའི་ས་ཁུལ་གྱི་རྙོག་གླེང་དང་འབྲེལ་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བར་དཀའ་རྙོག་གསར་པ་ཞིག་བྱུང་ཡོད་པ་དེའི་འབྱུང་རྐྱེན་དང་། དེ་ཡིས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གྱི་འབྲེལ་བའི་ཐོག་ལ་ཤུགས་རྐྱེན་གང་ཡོང་གི་ཡོད་མེད་སོགས་ཀྱི་སྐོར་ལ་བཅས་བརྗོད་གཞི་གཉིས་ཐོག་ལ་ཡང་གྲོས་གླེང་ཞུ་རྒྱུ་ཡིན། ཐོག་མར་བཞུགས་སྒར་རྡ་རམ་ས་ལ་ལ་ཡང་ནས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སོང་བ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྙིང་སྟོབས་དང་ཞལ་ཆེམས་ཕྱག་བྲིས་ཀྱི་ནང་དོན། དེ་ག་ནང་བཞིན་མི་ཚེའི་ལོ་རྒྱུས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་བའི་ཆེད་དུ་རབ་གླིང་བློ་བཟང་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཁོང་ནི་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཞང་པོ་ཡིན་པ་མ་ཟད། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དཔེ་རྙིང་བསྐྱར་གསོ་སྡེ་ཚན་གྱི་ཉམས་ཞིབ་པ་ཡང་རེད། བློ་བཟང་རྡོ་རྗེ་ལགས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བློ་བཟང་རྡོ་རྗེ་ལགས། ད་དེ་རིང་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ནས་ཅིག་རང་ལུས་མེར་སྲེག་བཏང་གནང་མཁན་ཅིག་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་འདུག་བྱས་ཞུགས་འབུལ་འདུག་བྱས་གནང་ཟིན་པ་རེད། བྱས་ཙང་དང་པོ་དེ་ལ་ཡང་དེ་རིང་གི་ཞུགས་འབུལ་གྱི་བྱེད་སྒོ་དེ་གས་དེ་ག་འདྲ་རེ་བྱུང་ཡོད་པ་ཡིན་ན། ཞུགས་འབུལ་གྱི་བྱེད་སྒོ་དེ་ཚོ་དཔེ་ཡག་པོ་བྱུང་སོང་། རེད། ཞོགས་ཀས་ལོ་དེ་ཕྱེད་ཀ་ཡང་ང་ཚོ་གཞོན་ནུ་དབུས་གཞོན་ནུ་ལྷན་ཁང་གི་ལས་ཁུངས་ལ་ཡང་བཅར་བ་ཡིན། དེ་ནས་ཆར་པ་ཞེ་པོ་ཅིག་བབས་ཀྱི་འདུག་ཨ་ནི། དེ་ནས་དེའི་ཞོར་ལོ། ལོ་གསུམ་པོ་དེ་གསུང་རོགས་གནང་། ཨ་ནི་དེ་ནས་ཨ་ནི་དེ་སྐུ་ཕུང་ད་ལྟ་ཆར་པ་ཞེ་པོ་རྒྱག་གི་ཡོད་པ་སོང་ཙང་སྐུ་ཕུང་ནམ་རྒྱུན་བྱས་པ་ཡིན་ན་འགྲོ་སྟངས་གཞན་པ་ཅིག་ཡོད་རེད། དེ་རིང་དེ་ངོ་དམིགས་བསལ་བྱས་ནས་ཨ་ནི་ང་ཚོ་དེ་ནང་མི་ཚོ་ཚང་མ་ལོ་མོ་ཊའི་ནང་ལ་བྱས། ཨ་ནི་དེ་སྐུ་ཕུང་ཆ་ཚང་ད་ལྟ་ཨེམ་བུ་ལེན་སི་ལ་ད་མོ་ཊའི་ནང་ཁོ་རང་གདན་འདྲེན་ཞུས་བྱས་མར་ཕྱོགས་ལ་ཡར་འདུག་སེ་མར་བཅར་བ་ཡིན་ཞུ་ཡ་ཡིན། ཨ་ནི་མདུན་ལ་ཡ་ཨ་ནི་ང་ཚོ་གཞོན་ནུའི་གི་ཨ་ནི་དེ་ལས་བྱེད་རྣམ་པ་དང་། ཨ་ནི་ཚོགས་མི་རྣམ་པ་དང་ཁོ་རང་དེ་བྱས། ཨ་ནི་དེའི་ཞོར་ལ་མི་མང་ཚོ་ཨ་ནི་མདུན་ལ་ཡ་ཉེ་དུ་འཁྱེར་བྱས་ཆར་པའི་དཀྱིལ་ལ་ཡ་འདུག་སེ་ནས་སྐུ་ངལ་འཛེམས་མེད་ཀྱི་མར་ལྷ་རྒྱལ་རི་ཕྱོགས་ལ་མར་འདུག་སེ་ཨ་ནི་གནང་སོང་ཞུ་ཡ་ཡིན། དེ་ཞུ་ཞུ་ལ་ང་ཚོ་ཡ་ནང་མི་ཚང་མ་དེ་བྱས་བྱས་ལ་ཡ་མོ་ཊའི་ནང་ལ་མར་ལྷ་རྒྱལ་རི་ཕྱོགས་ལ་མར་ཕྱིན་པ་ཡིན་ཞུ་ཡ་ཡིན། ལགས་སེ། ཨ་ནི་བློ་བཟང་རྡོ་རྗེ་ལགས། ད་སྐུ་ཕུང་གི་ཞུགས་སྒོ་འདིའི་སྐབས་ལ་ཡ་ཕལ་ཆེར་ཕ་གིའི་ལྷ་རྒྱལ་རི་ལ་ཡ་ད་ཅིག་ཕལ་ཆེར་བོད་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་འོག་ལ་ཡ་ཅིག་རྗེས་དྲན་མྱ་ངན་གྱི་ཚོགས་འཛོམས་དང་འདི་ནང་ལ་ཡ་ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཡོད་པ་འདྲ། སྐབས་དེ་དུས་ཅིག་ག་རེ་ཟེར་དགོས་རེད། རྗེས་དྲན་མཛད་སྒོ་དེ་ཚོ་ག་འདྲ་རེ་བྱུང་ཡོད་ན། སྐབས་དེ་དུས་ད་ཅིག་མཛད་གཙོ་རྣམ་པ་སུ་སུ་ཕེབས་ཡོད་ན། རྗེས་དྲན་མཛད་སྒོ་ཞེ་དྲག་ཡག་པོ་བྱུང་སོང་། ད་ལྟ་ཅིག་ཆར་པ་ར་ཞིག་ཏོག་ཙམ་བབས་ཀྱི་འདུག་མི་ད་གཞན། འདི་ནང་ལ་ཡ་ཨ་ནི་དེ་བཀའ་དྲུང་ད་མི་སྒེར་གྱི་བཀའ་ཤག་གི་ལས་ཚབ་རྣམ་པ་ཕེབས་ཤག་ཨ་ནི་དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་ཕེབས་ཤག་ཨ་ནི་དེ་ནས་གཞོན་ནུ་གི་ད་ལྟ་དེ་དྲུང་ཆེ་དང་ཚོགས་གཞོན་ལགས་ད་ཁོང་ཚོ་ཞུས་མ་བར་བ་ལ། ཨ་ནི་དེ་དུས་ཕལ་ཆེར་ཅིག་སྤྱི་འཐུས་ཚོགས་གཙོ་ནས་ཕལ་ཆེར་ཚོགས་ཡོངས་ལ་ཡ་ད་ཅིག་གཏམ་བཤད་ཐུང་ཐུང་ཅིག་གནང་ཡོད་པ་འདྲ། ཅིག་སྤྱི་འཐུས་ཚོགས་གཙོ་ནས་ད་གཙོ་བོ་རེ་ཅིག་ག་རེ་ཅིག་བཀའ་གནང་ཡོད་ན། ཚོགས་གཙོ་གི་ནམ་རྒྱུན་ད་ལྟ་ཁོ་རང་གཞོན་ནུ་ལངས་ཕྱོགས་ཐོག་ནས་གསུངས་བསྡད་དེ་ཁོ་རང་གི་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་གི་དོན་དུ་ཡང་ནི་ཁོ་རང་ལུས་སྲོག་བློས་བཏང་གནང་བ་རེད་ཅེས་གསུངས་སོང་ཚོགས་གཞོན་གྱིས། ལགས་སེ། ཨ་ནི་དེ་ཚོགས་གཞོན་གྱིས། ལགས་སེ། ཨ་ནི་ཚོགས་གཙོས། དཔལ་ལྡན་ཚོགས་གཙོ་གིས་ཕལ་ཆེར་གསུང་བཤད་གནང་འདུག་བ་ལ། ད་ཚོགས་གཙོས་དེ་གསུང་བཤད་དང་དེ་ངས་ད་ལྟ་གསལ་པོ་ཞིག་རང་བྱུང་མ་སོང་། ང་ཚོ་ཚང་མ་མྱ་ངན་གྱི་དེ་ཁོ་རང་འདི་བསྐྱུར་ནས་ཁོ་རང་དེ་ཞེ་པོ་ཅིག་ལེགས་པར་ཁྲིམས་བཅད་ཞུ་ཡ་ཅིག་མི་འདུག་ཞུ་ཡ་ཡིན། ལགས་སེ། དེ་ནས་ད་ཚོགས་གཙོས་གསུང་བཤད། ལགས་སེ། དེ་ནས་བློ་བཟང་རྡོ་རྗེ་ལགས། ད་ཅིག་གི་ད་ལྟ་བསྟན་འཛིན་ཆོས་དབྱིངས་ལ་ཡ་ད་ཁྱེད་རང་གིས་དཔེར་ན་ཁྱེད་རང་ཞང་པོ་རེད། ད་ཆུང་ཆུང་ཁ་ནས་ཕལ་ཆེར་ཏན་ཏན་ལོ་རྒྱུས་དེ་གའི་དེ་ཆ་ཚང་གསལ་པོ་མཁྱེན་གྱི་རེད། བྱས་ཙང་ཁོ་རང་ཆུང་དུས་འཚར་ལོངས་གནང་ས་ད་ཨ་ནི་ཅིག་འཚར་ལོངས་ཚོ་ཅིག་ཕ་མ་ཚོ་ག་འདྲས་ག་འདྲས་ཡིན་ན། ད་ལྟ་དེ་ཁོ་རང་ཚོ་ད་ཆུང་ཆུང་ཁ་ནས་འཚར་ལོངས་བྱེད་ས་ཚང་མ་ལོ་ཀོ་ལི་གྷལ་ད་ལྟ་དེ་ང་ཚོ་གྲོང་སྡེ་དང་པོའི་གི་བཀའ་བློན་བདུན་པའི་ནང་ལ་རེད། ཨ་ནི་ཁོ་རང་ཆུང་ཆུང་ཁ་ནས་ཞེ་དྲག་གི་འདི་ཡོད་རེད། རིག་པ་གྲུང་པོ་ཞིག་ཡོད་རེད། ད་ལྟ་ང་རང་ད་ལྟ་ད་དེ་ཁོ་རང་ཞང་པོ་སོང་ཙང་དེ་ང་རྒན་པ་སོང་ཙང་དེ་ངས་ཧ་གོ་རོགས་ལ། ཆུང་ཆུང་སྐབས་སུ་ད་དེ་འདྲའི་ཅིག་གི་སྒྲུང་འདྲ་བོ་སྙིང་རྗེ་མོ་ཞེ་པོ་དེ་འདྲ་བཤད་ཡ་ཡོད་རེད། ཅིག་གི་གསུང་རྒྱུ་དེ་འདྲ་ཞེ་པོ་ཅིག་དམིགས་བསལ་གྱི་མི་གཞན་པ་ལབ་མ་འོས་ཀྱི་དེ་འདྲ་དམིགས་བསལ་དེ་འདྲའི་ཁོ་རང་གི་ཨ་ནི་ཕར་ཚུར་སྦྱར་བྱས་བཤད་ཡ་དེ་འདྲའི་ཁོ་རང་ནས་ཁྱད་ཆོས་དམིགས་བསལ་ཞིག་འདུག་ཞུ་ཡ་ཡིན། ལགས་སེ། ཨ་ནི་སྤྱིར་བཏང་ཅིག་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ད་ཅིག་ནང་མི་གི་ཅིག་ལོ་རྒྱུས་ངོ་སྤྲོད་གནང་བ་ཡིན་ན་ནང་མི་ག་འདྲ་ག་འདྲ་ཡིན་ན་ཅིག་ཁོ་རང་ཚོ་ཅིག་སྐུ་མཆེད་ག་ཚོད་སུ་དང་སུ་ཡོད་པ་ཡིན་ན། ནང་མི་དེ་ནང་འདི་ཡོད་རེད། ད་ཁོ་རང་ད་པ་ཕ་ངག་དབང་མཁས་གྲུབ་གསུང་གི་རེད་ལ། ཨ་མ་འདི་དང་ང་དེ་སྤུན་ཀྱག་གྲུང་གྲུང་རེད། ད་ཨ་མ་བཀྲ་ཤིས་གཡང་འཛོམས་ཟེར་གི་ཡོད་རེད། ཁོ་རང་ནང་ལོགས་ལ་ཡ་བུ་གསུམ་དང་བུ་མོ་གཅིག་ཡོད་རེད། ད་རྒན་ཤོས་དེ་ད་ལྟ་གྲྭ་པ་རེད། བསྟན་འཛིན་འཇིགས་མེད་ཟེར་གི་རེད། འདི་འོག་མ་དེ་ཨ་ནི་འདི་འོག་དེ་བུ་མོ་གཅིག་ཡོད་རེད། འདི་བསྟན་འཛིན་སྐལ་ལྡན་ཟེར་གི་རེད། འདི་འོག་དེ་ཨ་ནི་བསྟན་འཛིན་བཀྲ་ཤིས་ཟེར་གི་རེད། འདི་ཆུང་ཤོས་དེ་ཁོ་རང་རེད། ད་ང་ཚོའི་སྤུན་ཀྱག་ནང་ལོགས་ལ་ཡ་སྤུན་ཀྱག་ཟེར་ད་ང་ཚོའི་སྤུན་ཀྱག་ནང་ལོགས་ལ་ཡ། སྤྱིར་བཏང་ནས་ང་རང་སྤུན་ཀྱག་ཕ་གཅིག་མ་གཅིག་རེད་ད། ད་འདི་བཀྲ་ཤིས་གཡང་འཛོམས་ང་རང་ཕ་གཅིག་མ་གཅིག་རེད། ང་ཚོ་ནི་སྤུན་ཀྱག་ནང་ལོགས་ལ་ཡ་ད་ངས་གཅིག་གཤེགས་རེད་མ་གཏོགས་གཞན་བུ་མོ་དྲུག་དང་བུ་གཉིས་ཡོད་རེད། བུ་གཉིས་ནང་ནས་ང་ཆུང་བ་དེ་རྒན་པ་དེ་ཅོ་ཅོ་དེ་འདྲ་ཕྱི་རྒྱལ་ལ་བཞུགས་ཡོད་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ཅིག་སྤྱིར་བཏང་འདུག་བྱས་དུ་བ་ཁོ་རང་གི་ཅིག་རྩོམ་བྲིས་སྟངས་དང་དེ་ཚོ་ལ་ཅིག་བལྟས་པའི་སྐབས་ལ་ཡ། ཅིག་ཁོ་རང་གི་ཕ་མ་གཉིས་ལ་ཡ་བརྩེ་དུང་ཆེན་པོ་དང་ད་ག་ནང་བཞིན་དགེ་རྒན་ཚོ་ལ་ཞེ་པོ་ཅིག་གི་གུས་ཞེན་ཆེན་པོ་དེ་འདྲ་ཡོད་པ་ཅིག་ཡིན་ས་རེད། ཁོ་རང་གི་ཅིག་ཕ་མ་ཚོ་མཉམ་དུ་འབྲེལ་བ་དང་དེ་ཚོ་ག་འདྲ་ཡོད་པ་ཡིན་ན། ཁྱེད་རང་གི་དྲི་བ་དེ་ནང་དྲི་བ་གཅིག་ཆད་ཤག་དེ་གསལ་པོ་གོ་མ་སོང་། ཕ་མ་གཉིས་ད་འདི་གོ་དེ་འོ་དེ་གཅིག་ག་རེ་གོ་མ་སོང་། འོ་དེ་ད་ངས་འདུག་བྱས་ཁོ་རང་གི་ད་ལྟ་ཅིག་ཆེད་རྩོམ་དེ་འདྲ་ཁ་ཤས་ཅིག་མཇལ་སོང་། དེ་ཚོ་བལྟས་དུས་ཙང་ནས་ཕལ་ཆེར་ཕ་མ་གཉིས་ལ་ཡ་བརྩེ་དུང་ཆེན་པོ་ཡོད་པ་ཙམ་མ་ཟད། ཅིག་སོ་སོའི་དགེ་རྒན་ཚོ་ལ་ཡིན་ནའི་ཅིག་གུས་ཞེན་ཆེན་པོ་ཡོད་མཁན་ཅིག་ཡིན་པ་འདྲ། ཅིག་དེ་ག་འདྲ་རེད་བརྗོད་ཡོད་ན། ལའོ་ལའོ་དེ་ད་དེ་ནས་ཞུ་མ་དགོས་རེད། ཁོ་རང་སྤྱིར་བཏང་ནས་དེ་སྤྱི་སེམས་ཆེན་པོ་ཞུ་ཆོག་རོགས་ལ། དེ་ནས་ནི་ཡང་ཕ་མ་གཉིས་ལ་ད་ཞུ་མ་དགོས་རེད། ཞུ་གི་དམིགས་བསལ་གྱི་དོན་དུ་ཨ་མ་ལ་ཞེ་དྲག་བརྩི་བ་འདུག་ལ། ཁོ་རང་ད་ལྟ་དེ་སྙན་རྩོམ་ནང་ལོགས་ལ་ཡང་ཨ་མ་ལ་ཡང་སྙན་རྩོམ་ད་ལྟ་དེ་དབྱིན་ཇི་ནང་ལ་གཅིག་དང་དབྱིན་སྐད་ནང་ལ་གཅིག་དང་བོད་ཡིག་ནང་ལ་གཅིག་འདུག་ལ། དེ་སོང་ཙང་འདི་སྔོན་མ་ཁོ་རང་ད་ལྟ་འཚོ་བཞུགས་ཡོད་པའི་སྐབས་སུ་ང་ལ་མཐོང་སོང་ན་ད་ང་ཞེ་པོ་ཅིག་དགའ་བ་དེ་ངས་དེ་ད་ལྟ་ཞུ་ལ་མེད་ད་དེ་འདྲས་ཁོ་སྙན་ངག་དེ་འདྲས་ཅིག་ཁོ་རང་རྒྱབ་ཀྱི་ཡོད་པ་ཅིག་ཤེས་མ་སོང་། ཞུ་ལ་ད་ལྟ་ཁོ་རང་སྤུན་ཀྱག་དེ་ཚོ་གིས་བི་ཅར་ནང་དེ་འདྲས་ཁོ་རང་སྙན་རྩོམ་བྲིས་ནས་བཞག་འདུག་བསམ། ཞུ་ལ་མགྱོགས་པོ་མགྱོགས་པོ་ངས་ཀློག་དུས་ཙམ་པ་ཡ་ཞེ་པོ་ཅིག་སེམས་ལ་ཡ་ཟུག་པོ་ཞེ་པོ་ཅིག་འདྲས་བྲིས་བཞག་འདི་ཞེ་པོ་ཅིག་ང་ཧང་སངས་སོང་ཞུ་ཡ་ཡིན། སྤྱིར་བཏང་ནས་ཁོ་རང་འདི་འདུག་བ་ལ་བློ་ལ་འཇུ་ཡ་གི་ནུས་པ་མེད་པ་ཅིག་ལ་ཡ་སྤྱིར་བཏང་ནས་རང་རྩོམ་བྲིས་ཡ་ལ་ཡ་ནུས་པ་དམིགས་བསལ་ཅིག་ཡོད་པ་ཅིག་ང་རང་ཤེས་རྟོགས་བྱུང་སོང་ཞུ་ཡ་ཡིན། ཨ་ནི་བློ་བཟང་རྡོ་རྗེ་ལགས་ད་དུ་བ་ཅིག་ང་ཚོས་གནས་ཚུལ་ཅིག་ཤེས་རྟོགས་བྱུང་མཁན་བྱས་པ་ཡིན་ན། ད་ཅིག་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་ཁྱེད་རང་དང་ཞེ་པོ་ཅིག་གི་ཉེ་པོ་བྱས། དཔེར་ན་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་སློབ་གྲྭ་ལ་ཡ་ཕེབས་ཡས་དེ་གས་དེ་ཕལ་ཆེར་ཅིག་ག་སོ་རེད། ཁྱེད་རང་དང་འབྲེལ་བ་ཡོད་པའི་ཐོག་ནས་ཕེབས་པ་ལྟ་བུ་དེ་འདྲ་ཡིན་པ་འདྲ། ཅིག་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་ཅིག་སློབ་ཞུགས་གནང་ཡས་དེ་ག་འདྲ་རེ་བྱས་ནས་སློབ་ཞུགས་གནང་ཡོད་རེད། ཨ་ནི་སྤྱིར་བཏང་ཡང་བོད་པའི་ཆོས་དང་རིག་གཞུང་ལ་ཡང་དོ་སྣང་ཆེན་པོ་ཡོད་པ་བྱས་ནས་འདུག་སེ་ཕེབས་པ་ཅིག་རེད་པས། ག་འདྲ་སེ་རེད་ལགས། འོ་ད་དེ་འདུག་སེ་རེད། སྤྱིར་བཏང་འདི་འདྲ་འདུག་བ། ད་ནི་ཁོ་རང་ངེད་ཀྱི་དང་པོ་ཉིད་ལ་ཁོ་རང་སློབ་གྲྭར་འཛུལ་གྱི་ཡིན་ཟེར་གི་འདུག་ངས་ད་ལྟ་དེ་ཞུས་པ་ཡིན། ཁྱེད་རང་འཛིན་གྲྭ་10པ་ཐོན་པ་བྱས། འདི་ནས་ཚུར་འཛུལ་བ་ཡིན་ན་ཝ་ར་ཎ་སི་གི་ད་ལྟ་དེ་གཞིས་ཆགས་ཀྱི་ཤེས་ཚད་དེ་ཏིས་དམའ་རུ་ཡོད་རེད་བ། ཨ་ནི་ཝ་ར་ཎ་སི་གི་ཤེས་ཚད་དེ་འཛིན་གྲྭ་8པ་ནས་ཐོན་བྱས་དགོས་ཀྱི་ཡོད་རེད། 9པ་ལ་སླེབས་དགོས་ཀྱི་ཡོད་རེད། ཁྱེད་རང་གཉིས་སུ་མར་བབས་དགོས་བྱུང་ན་གལ་ཡོད་མ་རེད། ཨ་ནི་ཝ་ར་ཎ་སི་ཁྱེད་རང་ཚུར་འཛུལ་བ་ཡིན་ན་ཁྱེད་རང་བོད་པའི་གི་ཆོས་དང་རིག་གཞུང་དང་ཨ་ནི་ལྟ་གྲུབ་སྐོར་ཡ་ཡག་པོ་ཞེ་དྲག་ཤེས་ཀྱི་རེད་ཟེར། ངས་ཚུར་འཛུལ་ཡ་ལ་ཤུགས་ཞེ་དྲག་བརྒྱབ་པ་ཡིན། ཁོ་རང་སྤྱིར་བཏང་དབྱིན་ཇི་ལ་དོ་སྣང་ཆེ་འདུག་ཨ་ནི་དེ་སློབ་གྲྭ་གཞན་པ་ཅིག་ལ་འགྲོ་ཡ་གི་འདོད་པ་ཅིག་འདུག་ཁོ་ཚོའི་ཕ་མ་ཚོ་གིས་དང་པོ་ཉིད་ལ་ཡ་ཝ་ར་ཎ་སི་མ་བཏང་ཉིད་ལ་ཡ་དང་མོན་གྷོར་འདོད་པ་ཅིག་བཏང་ཐབས་ཤེས་བྱས་སོང་། ད་དེ་མ་བཏང་ཁྱོན་ནས་མ་བཏང་། དེ་བཏང་ནས་སྤུ་གུ་ཚང་མ་འཕྲོ་བརླག་འགྲོ་གི་འདུག་ཁྱེད་རང་ཝ་ར་ཎ་སི་རང་ལ་ཚུར་ཡོང་པ་ཡིན་ན་ཨ་ནི་ཁྱེད་རང་དེ་ནས་རིམ་པས་འཛུལ་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཝ་ར་ཎ་སི་རང་འཛུལ་བ་ཡིན་ན་ཨ་བོད་པའི་གི་ཆོས་དང་རིག་གཞུང་དང་ཨ་ནི་སྐད་ཡིག་དང་དེ་འདྲའི་སྐོར་ལ་ཞེ་དྲག་གི་ཁྱེད་རང་ད་ལྟ་དེ་བྱང་ཚད་དམའ་བ་དེ་ཡར་རྒྱས་ཞེ་དྲག་འགྲོ་གི་རེད་ཟེར་ནས་ཁོ་རང་ངས་ད་ཨུ་ཚུགས་རྒྱབ་ནས་ངས་ཕར་ཝ་ར་ཎ་སི་ལ་ཕར་ཁྲིད་པ་རེད། བྱས་ཙང་ཁོ་རང་ཁྲིད་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ལས་གཞན་པའི་གི་ད་སྤུན་ཀྱག་ད་ལྟ་རྒན་པ་དེ་ད་དེ་བསྟན་འཛིན་འཇིགས་མེད་ད་ལྟ་གྲྭ་པ་རེད། ཁོ་རང་ཡང་འདུག་སེ་ངས་ཝ་ར་ཎ་སི་ཕར་འཐེན་བྱས། ཝ་ར་ཎ་སི་སློབ་གྲྭ་ནང་ཡོད་མ་རེད་དེ། ད་ལྟ་དེ་ཝ་ར་ཎ་སི་ལ་ཁྲ་འགུ་དགོན་པའི་གི་སྐུ་ཞབས་ལ་ཡང་བཞག་དེ་ནས་བུ་མོ་ཅིག་ཡོད་རེད། དེ་ད་ལྟ་ཝ་ར་ཎ་སི་ཨ་ཅཱརྱ་ཐོན། ད་ལྟ་ཐོན་ཚར་རེད། དེ་ཚོ་འདིའི་གཞུག་ལ་ཡང་ནི་སྤུན་ཀྱག་གཞན་པ་ཅིག་ཡོད་རེད། དེ་ཁོ་རང་ཡང་ཨིས་ཅིག་གི་ཝ་ར་ཎ་སི་ཞུ་ཡ་ལ་འདོད་པ་མེད་སོང་ན་ངས་སློབ་གྲྭ་གཞན་པ་ལ་ཕར་བཏང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་མི་གའི་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ནང་ལོགས་ལ་ཡ་དུས། ཨ་ནི་མི་གའི་ལ་ཡ་བཞག་འགྲོ་གྲོན་ཚང་མ་ད་ང་རང་གང་ཐུབ་ཐུབ་བཏང་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ངས་ཕ་གི་ལ་ཡ་ནི་བོད་ཡིག་དེ་ཚོ་ཚང་མ་ཡག་པོ་ཅིག་ཀློག་ཡིག་གཟུགས་སྦྱང་ཡ་ལ་སོགས་པ་དང་བློ་འཛིན་བྱེད་ཡ་ཚང་མ་འདུག་སེ་ང་རང་གིས་སྐུལ་ཚིག་བྱས། ལོ་དང་པོ་དེ་ལ་ཡ་ཁོ་རང་ད་ཅི་བོད་ཡིག་དེ་སྐྱོ་པོ་ཡོད་སོང་ཙང་ཨ་ནི་ངས་དེ་སྦྱོང་བློ་སྦྱོང་བྱས་མང་པོ་ཡོད་རེད་ལ། དག་ཡིག་དང་ཨ་ནི་དག་ཡིག་བྱིས་པ་དག་ཡིག་དང་ཨ་ནི་སུམ་ཅུ་ནང་དེ་སུམ་ཅུ་པ་རྟགས་འཇུག་ཞུ་མ་དགོས་བྱས། ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་ཚང་མ་འདུག་སེ་ནས་ཁོ་རང་བློ་འཛིན་བྱས་བཅུག་ཡིན། ཁོ་རང་བོད་ཡིག་རྨང་གཞི་བདེ་པོ་ཡོང་གི་རེད་བསམ་སོང་། ཨ་ནི་ལོ་དེ་ལ་ཡ་ཚུད་ཐུབ་མ་སོང་། ལོ་ད་ད་ལྟ་ལོ་རྗེས་མ་དེ་ལ་ཁོ་རང་སློབ་གྲྭ་ཚུད་པ་རེད། ཁོ་རང་ཅིག་རང་ལུས་མེར་སྲེག་མ་བཏང་གོང་དེ་ལ་ཡ་ཁོ་རང་གྲོགས་པོ་ལ་ཡ་བཞག་པའི་ཞལ་ཆེམས་ཀྱི་ཡི་གེ་དེའི་ནང་ལ་དཔེར་ན་ད་ཅིག་གཙོ་བོ་དེ་ད་ཅིག་བོད་པ་ན་གཞོན་ཚོ་ལ་ཡ་བོད་ཀྱི་སྐད་ཡིག་དང་ཅིག་རིག་གནས་ལ་ཡ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་དེ་འདྲའི་དྲན་གསོ་ཅིག་བསྐུལ་བའི་ཐོག་ནས་ཕལ་ཆེར་རང་ལུས་མེར་སྲེག་བཏང་བའི་གནས་སྟངས་རུ་ཆོག་ཅིག་ཆགས་བསྡད་པ་རེད། ཞལ་ཆེམས་དང་དེ་འདྲ་ཅིག་གསལ་ཡོང་གི་འདུག་རྒྱུན་དུ་ནས་ཅིག་དཔེར་ན་ད་ཅིག་བོད་པའི་ཅིག་སྐད་ཡིག་རིག་གཞུང་དང་གཙོ་བོ་ལ་ཡ་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་སླེབས་ཚར་བའི་རྗེས་ལ་ཡ་ དོ་སྣང་ཆེ་རུ་ཕྱིན་པ་དང་དེ་ལ་ཡ་ད་ཅིག་སྦྱང་བརྩོན་དང་དེའི་སྒང་ལ་ཡ་ནམ་རྒྱུན་ནས་དོ་ཁུར་ཆེན་པོ་ཡོད་པ་ཅིག་ཡིན་ན་ག་འདྲ་ཡིན་ན། ལགས་སོ་རྡོ་རྗེ་ལགས་ངས་འདི་གསན་གྱི་ཡོད་ན། ཆད་སོང་། གོ་མི་འདུག་ཆད་སོང་གསུངས་དང་། ལགས་སོ། ད་འདི་ངས་བཀའ་འདྲི་ཞུས་དེ་ཡིན། ད་ད་ལྟ་ཅིག་བསྟན་འཛིན་ཆོས་དབྱངས་ལ་ཡ་ཅིག་རང་ལུས་མེར་སྲེག་མ་བཏང་གོང་དེ་ལ་ཁོ་རང་གྲོགས་པོ་ལ་ཡ་ཕྱག་བྲིས་བཞག་ད་ཞལ་ཆེམས་བཟོ་འདྲ་བཞག་གནང་འདུག་བ། འདིའི་ནང་ལ་ཡ་ད་ཅིག་གང་ལྟར་ཅིག་དོན་དག་གཙོ་བོ་གཅིག་དེ་གང་ལྟར་ན་གཞོན་ཚོ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གནས་ལ་ཡ་སློབ་སྦྱོང་བྱེད་དགོས་དེ་ལ་ཡ་སྐུལ་མ་གནང་ཡོད་བཟོ་འདྲ་ཅིག་འདུག་བྱས་ཙང་ནས་ཅིག་གི་འདི་ནང་དོན་དང་བྱས་པ་ཡིན་ན་ནམ་རྒྱུན་ནས་དེ་འདྲའི་ལ་ཡ་ད་ཅིག་གི་བོད་པའི་སྐད་ཡིག་དང་རིག་གནས་ལ་ཡ་དོ་སྣང་ཆེན་པོ་ཅིག་ད་སླེབས་བསྡད་པའི་གནས་སྟངས་ཅིག་ཡིན་པ་དེ་འདྲའི་ཅིག་ད་བར་ལམ་ཝ་ར་ཎ་སི་སླེབས་ནས་དེ་འདྲ་ཆགས་ཡོད་ན། ལའང་ལའང་དེ་ཝ་ར་ཎ་སི་སླེབས་ནས་བྱུང་ཤག་དེ་སྔོན་ལ་དེ་ག་ཟེར་གོ་དོ་སྣང་ཡོད་མ་རེད། ཨིན་ཇི་ལ་དོ་སྣང་བྱེད་ཀྱི་རེད། ངས་སློབ་གྲྭ་ལོ་གཅིག་མ་ཚུད་པའི་སྐབས་སུ་ངས་ཨིན་ཇི་སློབ་གྲྭ་ཅིག་ལ་ཡང་མི་སྒེར་ལ་ད་གཞན་པ་ཅིག་ལ་ཕར་འཛུལ་ཡ་ཐབས་ཤེས་བྱས་ཡིན་ཏེ། གཞུང་ལ་ཕ་གིར་ཁོ་རང་སྡོད་དེ་འདོད་པ་བྱུང་མ་སོང་། ངས་ཏོག་ཙམ་བཞག་དེ་ནས་ལམ་སང་ཁོ་ང་བསྡད་ཀྱི་མེད་ཟེར་ཚུར་རང་རང་འཇགས་མཐོ་རིམ་སློབ་གྲྭ་རང་ལ་འཛུལ་གྱི་ཡིན་ཟེར་ཨུ་ཚུགས་རྒྱག་གི་འདུག་ཨ་ནི་ངས་དེ་ནས་ཁོ་རང་གི་ད་རྨང་གཞི་བཟོ་དགོས་ཡོད་རེད་བ་ལ། འདི་ཚོ་སློབ་གྲྭ་ནང་འཛུལ་ཚར་བའི་རྗེས་ལ་དམིགས་བསལ་གྱི་བོད་པ་བོད་ཡིག་གི་བོད་པའི་གི་ད་ཡི་གེ་དང་སྐད་དང་ཡི་གེ་དང་ནི་རིག་གཞུང་ཐོག་ལ་ཞེ་པོ་ཅིག་དམིགས་བསལ་གྱི་ཁོ་རང་དེ་སླེབས་ཤག་དོ་སྣང་སླེབས་པ་དང་ཨ་ནི་དེ་ཐོག་ལ་ཡ་ཨ་ནི་སྦྱང་བརྩོན་བྱས་འབད་བརྩོན་བྱེད་ཀྱི་འདུག་ཨ་ནི་དེ་སོང་ཙང་དེ་ཞོར་ལ་ཡ། ཞེ་པོ་ཅིག་དེ་ཧུར་བརྩོན་བྱེད་དང་ངས་ད་དེ་ཁྱེད་རང་སྤྱི་པའི་ལས་ཀ་བྱས་ཏོག་ཙམ་ཅིག་ཉུང་ཙམ་བཏང་བྱས་དེ་བོད་ཡིག་དང་དེ་ཚོ་ཐོག་ལ་ཡ་དོ་སྣང་ཡག་པོ་བྱུང་སོང་། ད་ང་གཉིས་ཀ་ཡག་པོ་བྱེད་ཀྱི་ཡོད། སྤྱི་དོན་བྱས་ཏེ་ང་རང་དཔེ་མི་རིགས་གཞན་པ་ལ་རོགས་པ་བྱེད་ཡ་དང་ཕན་སེམས་བྱས་ཏེ་ང་རང་ཞེ་དྲག་དགའ་པོ་འདུག་ཟེར། ང་རང་ཞེ་དྲག་འདི་དགའ་པོ་རེ་བྱེད་ཀྱི་འདུག་ངས་དམིགས་བསལ་འདི་ལ་དགག་བྱ་རེ་ཞིག་གང་ཡང་མ་བྱས། ད་གིན་འདྲ་པོ་ཆ་བཞག་གི་ན་དུས་འཁོར་དབང་ཆེན་མ་ཚོགས་སྔོན་ལ་ཡ་ཉི་མ་23་གྱི་སྔོན་ནས་ཕར་མི་སྒེར་ལ་ཡ་གཞོན་ནུ་འདི་ན་དེ་ཁོ་རང་རུ་ཁག་ནང་ཁོ་རང་ཡོད་སོང་ཙང་ཨ་མི་གི་ཞབས་ཕྱི་ཞུ་བ་ཕེབས་བྱས། སློབ་སྦྱོང་བྱས་ལ་ཏོག་ཙམ་འཐུས་ཤོར་ཤོར་ཡོད་རེད། ཡིན་ནའི་ཁོ་རང་ཞོར་ལ་ཡ་བོད་ཡིག་དང་དེ་འདྲ་སྙན་རྩོམ་ཅིག་བྲིས་བསྡད་ཀྱི་ཡོད་ཡིན་གྱི་རེད། དེ་འདྲ་ག་ཚོད་ངས་ག་ཚོད་དེ་ཁོ་རང་སྙན་རྩོམ་མང་ཆེ་སྤྱི་ཟླ་2་པའི་དང་3་པའི་ནང་དུ་བྲིས་འདུག་བ་ལ། དེ་དམིགས་བསལ་ཁོ་རང་ཅིག་ཚོར་བ་ཅིག་སླེབས་བཞག་བསམ་གྱི་འདུག་ལགས་སོ། རྒྱུན་དུ་ནས་སྤྱིར་བཏང་ཅིག་གི་ད་ལྟ་འདུག་བ་ད་དཔེར་ན་ཁོ་རང་གི་ངོ་དེབ་དང་དེ་གའི་ཕར་ཅིག་བལྟས་པའི་སྐབས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། སྤྱི་པའི་གི་ལས་ཀ་བྱེད་དང་ད་ག་ཚོད་བོད་སྤྱི་པའི་གི་ལས་ཀ་བྱེད་ཟེར་ན་ད་དེ་འདྲའི་སྒང་ལ་ཡ། ནམ་རྒྱུན་དོ་སྣང་ཡོད་བསྡད་པ་ཅིག་ཡིན་ས་རེད་བ། འདི་ཅིག་རྣམ་ཀུན་ད་ཝ་ར་ཎ་སི་དུ་བ་ལ་ཡིན་ནའི་རེད། དུ་བ་ལ་ག་འདྲ་འདྲ་གནང་བཞུགས་ཀྱི་ཡོད་རེད། ལའོ། ད་འདི་སྤྱི་པའི་གི་ལས་ཀ་བྱེད་དེ་དག་ལ་ཆ་ཚང་ཁོས་བློས་བཞག་གི་རེད། དཔེར་ན་ནང་ལ་ང་ཚོ་དེ་ངའི་ནང་ལ་ཡ་ད་བདུན་ཕྲག་གཅིག་ནང་ལ་ཐེངས་མ་གཅིག་ཡོང་གི་རེད། གཟའ་ཉི་མ་དེ་ངས་དེ་ལས་ཀ་འདྲ་བོ་ཆུང་ཆུང་བྱེད་བཅུག་དེ་ནས་མཉམ་པོ་རེ་ཅིག་སྤྲད་བྱེད་ཀྱི་རེད་བ། འདི་གསུམ་དུ་ད་དུ་བ་གཅིག་གི་འདི་ཉིན་མོ་དེ་འཛིན་གྲྭའི་གི་གཅིག་དུ་བ་གཅིག་བྱེད་སྒོ་ཡོད་ན། ཡང་ན་དུ་བ་གཅིག་ཡང་དུ་བ་འཛོམས་འཛོམས་ཀྲོག་ཀྲོག་ཡང་ན་དུ་བ་གཅིག་ཁོར་ཡུག་སྲུང་སྐྱོབ་ཆེད་དུ་ཡང་གཅིག་ཡང་ན་བོད་དོན་གྱི་ཐོག་ལས་ཀ་ཡིན་ན། འདི་ཚང་མ་ལ་ང་དེ་རིང་ཡོང་ཐུབ་ས་མ་རེད། ང་འདི་གཅིག་གཅིག་ལས་ཀ་བྱེད་ག་འགྲོ་དགོས་ཡོད་ལབ་ནས་ཁོ་རང་གཉིས་ནས་ཁ་པར་བཏང་ཡོང་གི་རེད། ཨ་ནི་ངས་འགྲིག་གི་རེད། ཁྱེད་རང་གཞན་གྱི་ཚང་སོང་ན་ཁྱེད་རང་ནང་ཚུར་ཤོག་ཟེར་ནས་ངས་ཕར་འདི་བྱེད་ཀྱི་ཡོད། དེ་སོང་ཙང་ཁོ་རང་སྤྱི་སེམས་ཞེ་པོ་ཆེན་པོ་ཡོད་རེད། དེ་ཡོད་རྒྱུ་མཚན་ག་རེ་ཟེར་ན་ཁོ་རང་སློབ་གྲྭ་ལ་ཚུད་པ་དང་། ཁོ་རང་གི་འཛིན་གྲྭའི་ནང་ལ་ཁོ་རང་འདི་བཞག་བཞག་རྒན་བདག་ཚོ་ལ་བཞག་བཞག་ཨ་ནི་རྒན་བདག་ཡིན་དུས་ཙམ་པ་འགན་མང་པོ་འཁྱེར་དགོས་པ་རེད་བ། ད་གཏམ་བཤད་བྱས་འགྲོ་གི་དང་གོ་བསྡུར་བྱས་འགྲོ་གི་དེ་འདྲ་དང་ཚོགས་གཙོ་ནང་ལ་ཟེར་ཡ་ཚང་མ་ལ་ཁོ་རང་འདི་བྱས་དེ་འདྲ་དེ་གོ་སྒྲིག་བྱས་དགའ་པོ་འདུག་བ་ལ། ཁོ་རང་འགྲོ་འགྲོ་འགྲོ་རེད། ལོ་གང་ཚོད་ནང་ལོགས་ལ་ཡ་མང་ཆེ་ཅིག་དེ་འདྲས་ཅིག་གི་གོ་སྒྲིག་བྱས་དང་དེ་འདྲས་བྱས་སོགས་ལ་རྐྱང་ཅིག་རྒྱུག་བསྡད་པ་སོགས་ངས་དེ་འདྲས་བྱས་ན་ཁྱེད་རང་སློབ་སྦྱོང་འཐུས་ཤོར་ཞེ་དྲག་འགྲོ་གི་རེད། ཁྱེད་རང་ཏིས་ཏིས་སློབ་སྦྱོང་ཐོག་ལ་ཞེ་དྲག་དེ་བཏང་བ་སོང་ན་ང་གཉིས་ཀ་བྱེད་ཀྱི་ཡོད་ཏག་ཏག་མེད་ཟེར་ནས་ཁོ་རང་ང་ལ་ལབ་ལབ་དེ་ནས་ད་ཤུལ་གནས་ཚུལ་འདི་ག་ནས་ངས་ཤེས་ཀྱི་མ་རེད་བ་ལ། ཁོ་རང་དེ་འདྲས་བྱེད་ཀྱི་ཡོད་ཡག་པོ་ལབ་གི་འདུག་ཨ་ནི་བློ་བཟང་རྡོ་རྗེ་ལགས། ད་ཅིག་ཁ་སང་གཟའ་འཁོར་སྔོན་མ་ད་ཅིག་རང་ལུས་མེར་སྲེག་བཏང་གནས་ཚུལ་བྱུང་བ་རེད། དེའི་སྔོན་དུ་བ་ལ་ཡ་དཔེར་ན་ཁྱེད་རང་ཅིག་མཇལ་བའི་སྐབས་ལ་ཡིན་ནའི་རེད། དཔེར་ན་དེའི་གོང་ལ་དཔེར་ན་ཅིག་དབྱར་ཁའི་གུང་གསེང་ལ་ནང་ལ་ཕེབས་ཤག་དེ་དུས་དེ་འདྲའི་གི་ཅིག་རང་ལུས་མེར་སྲེག་བཏང་གནང་ཡས་དང་དེ་འདྲའི་གི་ཅིག་སྔོན་བརྡ་བཟོ་འདྲ་པོ་དེ་དང་རྣམ་པ་ཚོ་ལ་སྔོན་བརྡ་བཏང་བ་སོགས་གནས་ཚུལ་དེ་འདྲ་གས་བྱུང་ཡོད་ན་ག་འདྲ་ཡིན་ན། ང་ནམ་རྒྱུན་ནས་ཁོ་རང་གི་རྩ་བའི་སྐད་ཆ་དེ་ཚང་མ་ང་ཁྱོན་ཤེས་ཀྱི་མ་རེད། ཁོ་རང་གི་ད་ལྟ་ཨ་ཅག་དེ་ལ་ཤེས་ཀྱི་རེད། ཏིག་ཏིག་ང་ཕ་མ་གཉིས་ལ་ད་ཕ་མ་ནང་ནས་དམིགས་བསལ་གྱི་ད་ད་རེས་དེ་ག་ས་དེ་པཱ་ལགས་ཀྱིས་གསལ་པོ་གསུངས་སོང་ཨ། དེ་ཁོའི་སྔོན་ལ་འཆར་གཞི་ཡོད་པའི་འདྲ་འདུག་ཨ། ངས་འཆར་གཞི་ཡོང་དོན་དེ་ཕལ་ཆེར་འཆར་གཞི་ཏོག་ཙམ་ངས་རང་བསམ་ཚུལ་བྱས་པ་ཡིན་ན་ཕལ་ཆེར་སྤྱི་ཟླ་དུས་འཁོར་དབང་ཆེན་ཚོགས་ཟིག་གཡས་གཡོན་ཅིག་ལ་ཁོས་འཆར་གཞི་ཞིག་བསྒྲིགས་མེད་འགྲོ་བསམ་གྱི་འདུག་ད་དེ་ཞོར་ལ་ཡ་གུང་སེང་སྐབས་སུ་ནི་སྔོན་བརྡ་ཏོག་ཙམ་བྱས་འདུག་ཨ་ལ། ད་འདི་པཱ་ལགས་ལས་ཁོ་རང་དྲི་བ་དེ་གའི་དེ་ཁོ་རང་གསལ་པོ་གསུངས་དང་པཱ་ལགས་ཁོ་རང་གི་དེ་གའི་གཏམ་བཤད་ནང་ལ་གསལ་པོ་གསུངས་སོང་ཨ། དེ་ཕལ་ཆེར་ཁོ་རང་སྔོན་ནས་གྲ་སྒྲིག་དེ་བྱས་ཤག་ད་ཡིན་ནའི་ནི་ཞོར་ལ་དེ་འདྲའི་ཅིག་དེ་ལེམ་ད་ཟེར་འདི་ག་ལ་འོང་ད་ཅིག་དེ་འདྲའི་རང་ལུས་མེར་སྲེག་བཏང་གི་རེད་བསམ་ད་ངས་ད་རྣ་བའི་ཡུལ་ལ་མེད། ལགས་སེ། དེ་ནས་མཚམས་དེ་ལ་ཡ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཕ་ངག་དབང་མཁས་གྲུབ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་ད་ལམ་གྱི་གནས་ཚུལ་འདིའི་སྐོར་དང་འབྲེལ་ནས་ཨ་ནི་ཅིག་བོད་པ་ན་གཞོན་ཚོ་ལ་ཡ་འབོད་སྐུལ་གནང་བའི་བརྙན་པར་ཐུང་ཐུང་ཅིག་འདི་རྣམ་པ་ཚོ་ཨ་ལས་གསན་གཟིགས་གནང་རོགས་གནང་། བོད་མི་རིགས་རེད། གཞོན་སྐྱེས་ཚོ་ལ་འབོད་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། བོད་ཀྱི་རྩ་དོན་ཐོག་ལ་ང་ཚོ་གི་འགན་དེ་བརྒྱ་ཆ་100་ཡོད་རེད། རྒན་པ་ཤི་ག་སང་ཉིན་ཤི་མཁན་ཅིག་ན་བོད་པའི་སྤྱི་གི་རྩ་དོན་ལ་འགན་ཡོད་རེད། སྤུ་གུ་དེ་རིང་སྐྱེས་པ་ལ་འགན་ཡོད་དང་ཡོད་རེད། ཚང་མ་མ་འོངས་པ་ལ་ལྷག་པར་བྱེད་ཀྱི་ད་ལྟ་གཞོན་སྐྱེས་ཚོ་ལ་མ་འོངས་པ་ཞུ་ཡ་ཟེར་ན། བོད་སྤྱི་པའི་གི་རྩ་དོན་ལ་གཙོ་དགོས་པ་ཞིག་ལ་རང་ལུས་མེར་སྲེག་མ་བཏང་རོགས་ཞེས། སློབ་སྦྱོང་བྱས་ནས་འཛམ་བུ་གླིང་གི་ཐོས་རྒྱ་དེ་ཆེན་པོ་ཞིག་བྱས་ནས་བོད་མི་རིགས་ཀྱི་འཐབ་རྩོད་བྱེད་དགོས་ན་རང་ལུས་མེར་སྲེག་ང་ཚོ་ས་ཡ་དྲུག་ལས་མེད། ད་མི་150་ཙམ་ཞིག་རང་ལུས་མེར་སྲེག་བཏང་སོང་ན་བློ་ཕམ་ཤིན་ཏུ་ཆེན་པོ་རེད་དྲན་གྱི་འདུག་ཚང་མས་གཞོན་སྐྱེས་ཀྱིས་ཨོ་ད་རང་ལུས་མེར་སྲེག་བཏང་ན་འགྲིག་གི་འདུག་བསམ་ཡང་བསམ་བློ་ཏོག་ཙམ་ཁ་ཡིག་ཡང་འཁྱར་བྱུང་ནས་ད་དེ་ཅིག་འཛམ་བུ་གླིང་ནང་ལ་མཐོང་རྒྱ་ཆེ་ས་རེད་བསམ་ནས་རང་ལུས་མེར་སྲེག་བཏང་བཞག་པ་ཡིན་ན་བོད་མི་རེ་རེ་མེད་ན་ཉུང་སོང་ན་ང་ཚོ་ཕངས་པོ་ཞེ་པོ་རེད་བསམ། བོད་མི་གཅིག་གིས་སློབ་སྦྱོང་བྱས་ཏེ་མི་100་ལ་སློབ་གསོ་སྤྲད་ཐུབ། འཛམ་བུ་གླིང་གི་ཐོས་རྒྱ་ཡོད་ན་ང་ཚོ་བོད་པའི་གི་རྩ་དོན་རྩོད་ཡ་ལ་སློབ་སྦྱོང་མེད་ན་ང་ཚོ་རྩ་དོན་རྩོད་ཐུབ་ཀྱི་མ་རེད་བསམ། ད་ང་རང་གི་བསམ་ཚུལ་དེ་འདྲ་འདྲ་ཞིག་མ་གཏོགས་ཞུ་ཡ་མེད། གཞོན་སྐྱེས་ཚོ་ལ་འབོད་སྐུལ་ད་ག་རང་ཡིན་ལགས། བློ་སྟོབས་ཆེ་ལགས། མཐའ་མ་དེ་ངས་འདི་ཅིག་བཀའ་འདྲི་ཞུ་ཆོག་ད་ད་རེས་ཅིག་བསྟན་འཛིན་ཆོས་དབྱངས་ལགས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ཐུག་བྱུང་བ་རེད། རྣམ་པ་ཚོ་ད་ཕ་མ་གཉིས་རེད། ད་ག་ནང་བཞིན་ད་ནང་མི་ཉེ་འབྲེལ་ཚོས་ཀྱིས་འདི་ཐོག་ལ་ཡ་ཅིག་སྡོམ་རྩིས་རེ་ཞིག་བརྒྱབ་པ་ཡིན་ན། ཅིག་སྙིང་བསྡུས་གསུངས་པ་ཡིན་ན་སྡོམ་རྩིས་རེ་ཞིག་ག་རེ་སྐྱོན་གྱི་ཡོད་ན། ད་སྡོམ་རྩིས་དེ་ཕ་མ་ཚོ་ད་གིན་དེ་ཁོ་རང་གསལ་པོ་གསུངས་སོང་། ད་ནི་པཱ་ལགས་ཀྱིས་ད་ག་རང་རེད། ཨ་ནི་རབ་བྱུང་ན་ད་ནི་སྐུ་ལུས་མེར་སྲེག་བྱས་ཏེ་ཆོས་དང་སྲིད་ག་ནས་བལྟས་པ་ཡིན་ན་ངས་བྱས་ན་ཏག་ཏག་ཅིག་བསྡད་ཀྱི་མེད་པའི་བཟོ་ཞིག་མཐོང་གི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་ཚོ་འདི་སྔོན་ལ་ཡ་རང་ལུས་མེར་སྲེག་བཏང་མཁན་ཁོ་ན་ཕལ་ཆེར་149་པ་དེ་ཡིན་པ་ཡིན་བསམ་བྱུང་། འདི་སོང་ཙང་དེ་འདྲ་དེ་མང་པོ་བྱུང་ནས་ད་ང་ཚོའི་བོད་པའི་གི་ཆ་ཚང་འདུག་ཟེར་ནས་ཨ་ནི་སྲོག་ཤོར་བ་ཡིན་ན་ཞེ་དྲག་ཕངས་པོ་རེད། འདི་སོང་ཙང་ངས་ད་ལྟ་དེ་སྡོམ་རྩིས་རྒྱག་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་གཙོ་བོ་དེ་རྩོད་ཡ་དེ་རང་ལུས་མེར་སྲེག་མ་བཏང་བའི་ཐོག་ནས་ཤེས་ཡོན་གྱི་ཐོག་ནས་ཨ་ནི་རྒྱལ་སྤྱི་གི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་དེ་བདེན་མཐའ་ཅིག་ཡོད་རེད་པ། དེ་སེལ་ཐབས་ལ་ཡ་འབད་བརྩོན་བྱེད་དགོས་རེད། འདི་སེལ་སྟངས་དེ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ད་གིན་སྔོན་མ་རྒྱན་ཆང་ད་སྔོན་མ་ཞུས་ནས་ད་རེད། ཕྱོགས་གཉིས་ནས་ཆོས་དང་ཆབ་སྲིད་གཉིས་ཀ་སྒོ་ནས་བྱེད་དགོས་རེད་བསམ་གྱི་འདུག་ད་ཆོས་ནང་ནས་ག་འདྲ་བྱེད་དགོས་ཟེར་ན། ང་ཚོའི་གི་ད་ལྟ་དེ་ད་ལྟ་དེ་ཞུས་ན་ཏག་ཏག་བསྡད་ཀྱི་ཡིན་ན་མིན་ན་གང་ཤེས་ཏེ། བྱང་ཆུབ་སེམས་དཔའི་གི་སྤྱོད་པ་བསླབ་སྟངས་ཡོད་རེད་པ་ལ། ད་དེ་གང་གཞན་ཕན་བྱམས་དང་འོ་དེ་གི་ཐོག་ནས་ཨ་ནི་འཚེ་བ་མེད་པའི་ཐོག་ནས་ཨ་ནི་དེའི་ཐོག་ལ་ཡ་ལས་འགུལ་ཐོག་ལ་ཞུགས་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་ག་ཚད་ཅིག་དེ་ག་ཚོད་ད་སྟོབས་འབྱོར་ཆེན་པོ་ག་ཚད་ཡིན་ནའི་ད་ག་རང་གི་ངས་ཁོང་ཚོའི་གི་དེ་སྟོབས་འབྱོར་གི་ནུས་པ་དེ་ཨ་ནི་ང་ཚོས་འཚེ་བ་མེད་པའི་ལས་འགུལ་འདི་ཐོག་ནས་ཨ་ནི་ད་འདི་ག་ཚོད་དེ་ཁོ་རང་ལ་ཕམ་ཉེས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ང་ཚོས་གི་ད་ལྟ་མཐའ་མཚམས་ནས་ག་རེ་ཤོད་ན་ང་ཚོ་འཚེ་བ་མེད་པའི་ལས་འགུལ་ལ་ཡ་དགའ་པོ་ཡོད་ནི་རང་སྲོག་མེ་མཆོད་མ་བཏང་རོགས་གནང་ཟེར་བ་དེ་ང་ཚོའི་གི་མཐའ་མཚམས་དེ་ཡིན། ཡིན་ན་ཡང་ཚད་མེད་ཡོན་ཏན་ནང་ལོགས་ལ་ཡ་ཚིག་ཅིག་ཡོད་རེད། ད་དེ་ད་ལྟ་ཞུས་ན་འགྲིག་གི་ཡིན་ན་མིན་ན། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ་ཟེར་གྱི་སྐད་ཆ་ཡོད་རེད། ད་འདི་ལ་ཡང་འགྲེལ་བཤད་རྒྱག་སྟངས་ཁག་གཉིས་སུ་བཏང་གི་ཡོད་རེད། ད་འདི་ཆབ་སྲིད་ཀྱི་འགྲེལ་བཤད་རྒྱག་སྟངས་གཅིག་དང་ཆོས་ཕྱོགས་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད་པ་ལ། ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན་ན་ནི་ངས་ད་ལྟ་བསྟན་འཛིན་ཆོས་སྒྲོན་ད་ལྟ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ཕྱག་ལས་གནང་སྟངས་དེ་བྱང་ཆུབ་སེམས་དཔའི་བྱ་དཀའ་བའི་གཞན་ཕན་ཁོ་ན་ཨ་ནི་ཁུར་དུ་འཁྱེར་ནས་ཨ་ནི་ཕྱག་ལས་དེའི་བྱ་བ་དེ་གནང་བ་སོང་ཙང་ངས་ཏག་ཏག་ཅིག་བེད་ཆ་ཚང་ནོར་བ་རེད་ཞུ་འདོད་ས་མ་རེད་བསམ་གྱི་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དེ་འགྲིག་བསྡད་པ་བཟོ་ཞིག་མཐོང་གི་འདུག་ད་ཡིན་ནའི་ད་ལྟ་ཆོས་ཕྱོགས་མཚམས་ལྟར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་པ་ལ། ཡིན་ན་ཡང་ང་རང་གི་སེམས་མཚམས་དེ་ག་རེ་ཟེར་ང་ཚོ་ཕ་མ་དང་ང་ཚོ་ཚང་མའི་སེམས་མཚམས་གང་ཟེར་ན། སྐུ་སྲོག་ད་དེ་སྐུ་སྲོག་མ་རེད་པ་ལ་དེ་ད་ལན་ཐག་བཅད་བྱས་རེད་པ་ལ། ད་དེ་རང་སྲེག་བྱས་ཏེ་ཏག་ཏག་ཅིག་མེད་པ་བཟོ་དེ་ང་ཚོ་དེ་ཡ་གང་ཐུབ་ཐུབ་བྱུང་ན་འདི་ལ་ཡ་བལྟས་བྱས་མི་ངོ་ཅིག་ཡང་དེ་ཡག་པོ་ཅིག་ཡང་འདི་ལ་ཡ་འདིར་བལྟས་བྱས་ཞེ་དྲག་ཡོང་སྲིད་པ་རེད་པ། དེ་སོང་ཙང་འདི་ལ་ཡ་ང་ཚོས་ཀྱི་མོས་མཐུན་བྱེད་ཐུབ་ཡ་ཁག་པོ་འདུག་ཞུ་ཡ་ཡིན། ལགས་ལགས་སེ། སྐུ་ཞབས་བློ་བཟང་རྡོ་རྗེ་ལགས། ཨ་ནི་ད་རིང་འདུག་བྱས་ལས་རིམ་ལ་ཕེབས་ནས་ང་ཚོ་ཅིག་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་སྙིང་སྟོབས་སྐོར་ལ་ཡག་འདུག་བྱས་ངོ་སྤྲོད་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན།